དམིགས་བསལ་ཆོས་འདི་ཟེར་མེད་པ་བྱས། སོ་སོ་མི་བཟང་པོ་ཞིག་བྱས། ཕན་ཐོགས་པ་ཞིག་བྱས། མི་ལ་ཡང་ཕན་ཐོགས་ཡོད་པ་ཞིག་མི་ཞིག་བྱས། སྔོན་མ་ང་འདི་ཅི་ལི་ལ་ཡ་ཚོགས་འདུ་ཅིག་ས་ལ། འདི་ཅི་ལི་མ་རེད། ཨར་ཇེན་ཊི་ན་ལ་ཡིན་པ་འདྲ། བྱས་ནས་འོ་ད་དེ་ཡང་འདི་ཅི་ལི་ཡ་འདི་བརྗོད། Physicist། ཁོང་གིས་འདི་བཤད་སོང་། ཚན་རིག་པ་གཅིག་གིས་སོ་སོའི་ཚན་རིག་གི་སྡེ་ཚན་ནང་ལ་ཡ་ཨེ་ཊེཆ་མེན་ཊི་བྱེད་ཀྱི་ཡོད་མ་རེད། འཛིན་ཆགས་བྱེད་ཀྱི་ཡོད་མ་རེད། ཨ་ནི་གང་དང་གང་ལ་ཡིན་ནའི་ཞིག་སོ་སོ་སོའི་ཕིལ་ཌི་དེ་ཞེན་ཆགས་བྱེད་ཀྱི་ཡོད་མ་རེད་ཟེར་ནས། ད་དེ་ང་བསླབ་བྱ་ཞིབ་ཞིབ་གོ་སོང་། དེ་དངོས་གནས་རེད་བསམ་དྲན་སོང་། དཔེར་ན་ང་ཚོ་དཔེར་ན་ང་འདྲ་བོ་ཅིག་དཔེར་ན་སངས་རྒྱས་ཀྱི་ཆོས་པ་ཅིག་ཡང་སངས་རྒྱས་ཀྱི་ཆོས་ལ་ཞེན་ཆགས་བྱས་ན་འགྲིག་མ་སོང་བ། དེ་ལ་རིགས་ཁ་ཤས་ཅིག་ད་ཆོས་ཡག་པོ་ཅིག་མ་ཤེས་པ་བྱས། ཞེན་ཁོག་བྱེད་ཡག་ཅིག་ཤེས། ཨེ་ཕྱོགས་རིས་བྱེད་ཡག་ཅིག་ཤེས། འདི་རྙོག་དྲ་བཟོ་སོང་འདུག་བ། དེ་ཙང་ཀ་ཨེ་ནི། ཁོ་རང་ཆོས་ཀྱི་སྙིང་པོ་འདི་ནི་ད། གང་ལྟར་མི་སེམས་པ་བཟང་པོ་བྱེད་ཡག་བྱམས་སྙིང་རྗེ་ཟེར་ད་ཆོས་ཀྱི་སྙིང་པོ་འདི་རེད། ཨེ་ནི་དེའི་ཐོག་ལ་ཤུགས་བརྒྱབ་ན་ཕལ་ཆེར་ཡག་པོ་རེད་བ།